ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144། བོད་ཟླ་10པའི་ཚེས་7དང་ཕྱི་ལོ་2017ལོའི་ཟླ་བ་11པའི་ཚེས་18རེས་གཟའ་སྤེན་པ་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་བདུན་རེའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལེ་ཚན་ནང་། ཕྱི་ཟླ་12པའི་ཚེས་10ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་བོད་དོན་ཞུ་བའི་ལས་འགུལ་ཆེན་པོ་ཞིག་སྤེལ་འཆར་ཡོད་པ་དེའི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། ད་ལོ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་ལས་འགུལ་གྱི་ལོ་ལ་གསལ་བསྒྲགས་གནང་ཡོད་པ་ལྟར། ཕྱི་ཟླ་12པའི་ཚེས་10སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་བོད་དོན་ཆེད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་དོན་ཆེད་ཞུ་བའི་ལས་འགུལ་ཆེན་མོ་ཞིག་སྤེལ་རྒྱུ་ཡིན་པ་རེད། ལས་འགུལ་དེ་ནི་བོད་མི་མང་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀྱིས་གཙོ་འགན་འཁུར་བསྡད་དང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་མཉམ་འབྲེལ་གྱིས་གོ་སྒྲིག་གནང་གི་ཡོད་པ་རེད། གཤམ་དུ་བོད་དོན་ཞུ་བའི་ལས་འགུལ་ཆེན་མོའི་སྐོར་ལ་ལས་འགུལ་དེ་གོ་སྒྲིག་གནང་མཁན་བྱང་ཨ་རིའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་དང་། ད་ག་ནང་བཞིན་གྱི་སྤྱི་འཐུས་ཚེ་དབང་རིག་འཛིན་རྣམ་པ་གཉིས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སྤྱི་འཐུས་རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུ་བ་ནང་བཞིན་གྱི་དེ་རིང་ནང་ང་ཚོ་ལས་འགུལ་ཆེན་པོ་དེའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། དེའི་སྐོར་ལ་བགྲོ་གླེང་མ་ཞུ་བའི་སྔོན་ན་ཡིན་ན་དེང་སང་བོད་ཀྱི་སྤྱི་ཚོགས་ནང་ན་ད་གསར་འགྱུར་ཚ་བོ་ཟེར་ན་རེད། ད་རྣམ་པ་གཉིས་ཀ་ཅང་འབྲེལ་བ་ཡོད་ཡ་ཅིག་རེད། ཁྱོད་རྣམ་པ་གཉིས་ཀ་ཡིན་ན་བྱང་ཨ་མི་རི་ཀའི་སྤྱི་འཐུས་རེད། ཨ་ནི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ད་ཚོད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ངོས་ནས་གནས་དབྱུང་བཏང་བའི་ཟླ་བ་འདི་གི་ཟླ་མཇུག་ག་ལས་མཚམས་འཇོག་དགོས་པའི་བཀའ་ཁྱབ་ཅིག་བཏང་ཡོད་རེད། དེའི་སྐོར་ལ་ཁྱོན་ཡོངས་ནས་ཚེ་དབང་རིག་འཛིན་ལགས་དགོངས་ཚུལ་ག་འདྲ་ཡིན་ན། ལགས་རེད། ད་འདི་སྒང་ལ་ཡ་ད་ད་ལྟ་སྤྱི་བཏང་ནས་ད་ད་ལྟའི་ཆ་ལ་ཡ་སྤྱི་ཚོགས་ནང་གནས་ཚུལ་ག་རེ་ཡོད་པ་དེ་ད་ཡོངས་གྲགས་ཅིག་རེད། ཨ་ནི་བཀའ་ཤག་གི་ངོས་ནས་དེ་སྔ་ད་ལྟ་ད་ཅིག་གསལ་བསྒྲགས་རེད། ཨ་ནི་ད་ག་ནང་བཞིན་གྱི་ད་རིམ་པས་ཅིག་བྱུང་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་ད་ལྟ་དོན་གཅོད་ཀྱི་ངོས་ནས་ཨ་ནི་ཅིག་ད་ལྟ་བཅར་འདྲི་གི་བརྒྱུད་ལམ་ནས་ག་རེ་ཟེར་དགོས་རེད། བཀའ་ཤག་གི་ཐག་གཅོད་དང་བཀའ་ཤག་གི་སྐུ་དབང་ཡིན་པ་འདི་ལ་ཡ་གུས་བརྩི་གནང་གི་ཡོད་པ་བྱས་བྱས། ད་གང་ཅི་ཁྱོན་ཡོངས་ནས་འདྲ་བོ་ཅིག་ཞུས་པ་ཡིན་ན་ད་འདི་འཛིན་སྐྱོང་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་ད་ལྟའི་ཆ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་སོ་སོའི་གི་ད་འདི་ཅིག་བསམ་ཚུལ་འདྲ་བོ་འདི་ད་འཛིན་སྐྱོང་གི་ཅིག་ཐག་གཅོད་དང་ཅིག་འབྲེལ་བ་ཅིག་ཡོད་བསྡད་པ་སོང་ཙང་ཨ་ནི་ག་རེ་ཡོད་པ་འདི་ད་ག་རང་ལ་ཡ་གཞི་བཞག་པའི་ཐོག་ནས། ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ད་ཅིག་ག་རེ་ཟེར་དགོས་རེད། གླེང་སློང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ནས་སོ་སོའི་ངོས་ནས་ད་དེ་རིང་ད་ལྟ་འདི་གོ་སྐབས་འདི་བརྒྱུད་ནས་ནི་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡས་འདི་ཨ་ནི་ང་རང་ཚོ་ད་ཅིག་ཚང་མ་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཚང་མ་ད་ག་རེ་ཟེར་དགོས་རེད། བོད་སྤྱི་པའི་གི་རྩ་དོན་འདི་རྩ་ཆེན་པོ་བརྩི་དགོས་ཡ་གི་གལ་ཆེན་པོ་ཅིག་མཐོང་གི་འདུག་ལ། དེ་མ་གཏོགས་ང་རང་ཚོའི་ནང་ཁུལ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཕྱོགས་རིས་ཟེར་ན་མི་འདུག་ཨ་ནི་ཅིག་ཕྱོགས་ཞེན་ཟེར་ན་མི་འདུག་འདི་འདྲའི་གི་གནས་སྟངས་ཅིག་འོག་ལ་ཡ་ང་ཚོ་ལྷུང་བསྡད་པ་ཡིན་ན་ཨ་ནི་ཧ་ལས་པའི་གི་བློ་ཕམ་ཆེན་པོ་རེད་ལ། ཨ་ནི་ལྷག་པར་དུ་ད་བོད་ནང་ལོགས་ཡོད་པའི་ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོས་གི་ང་ཚོ་ལ་ཡ་ད་རང་དབང་ལུང་པ་ཡོད་མཁན་ཚོ་ལ་ཡ་རེ་བ་ཞེ་པོ་ཅིག་བཅོལ་གི་ཡོད་རེད། སོང་ཙང་ང་ཚོའི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དུས་དང་རྣམ་པ་ཀུན་ཏུ། སྤྱི་པའི་རྩ་དོན་རང་ལ་ཡ་ཨ་ནི་ཅིག་ང་རང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་ག་འདྲས་སྤུངས་དགོས་འདུག་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་དེ་ངེས་པར་དུ་ཨ་ནི་ཚང་མས་ཀྱི་ཐུགས་ལ་ཡ་བཞག་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ད་ཅིག་མདུན་སྐྱོད་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། སྤྱི་འཐུས་པད་མ་ཕྱག་མཛོད་ཚང་ཁྱེད་དགོངས་ཚུལ་ག་འདྲ་ཡོད་ན། ད་ད་ལྟ་གི་གནས་སྟངས་འདིའི་སྐོར་ལ་བོད་སྤྱི་ཚོགས་ནང་ན་ཅིག་སྤྱི་ཚོགས་བརྒྱུད་ལམ་ཁག་ན་ཅིག་འདྲ་མི་འདྲ་བཤད་ཉེན་འདུག་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཅིག་གནས་སྟངས་འདྲ་མི་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། ཁྱེད་རང་གིས་ད་ཁྱོན་ཡོངས་ནས་འདིའི་གནས་སྟངས་འདིའི་སྐོར་ལ་དགོངས་ཚུལ་ག་འདྲ་ཡིན་ན། ད་ག་ཤུགས་རེད། ད་ལྟ་བྱང་ཨ་རི་ཨ་ནི་དོན་གཅོད་ད་འཕོ་འགྱུར་ཕྱིན་པ་རེད། དེ་ད་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་བཀའ་ཤག་གི་ཐུགས་འགན་བཞེས་ནས་དེ་ཉིད་འདི་དང་ད་ལྟ་བྱང་ཨ་མི་རི་ཀ་གི་ད་ལྟ་གཞི་རྒྱ་ཆེ་བའི་ལས་འགུལ་དེ་ཅིག་དངོས་གནས་བྱས་ན་ཁོ་གཉིས་གཉིས་འབྲེལ་བ་ཡོད་མ་རེད་ཞུ་ནའི་འབྲེལ་བ་ད་ཡོད་རེད་དེ། དེ་ངེད་གཉིས་ཅིག་ཁག་ཁག་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་བརྗོད་ཀྱི་འདུག་གང་ཡིན་ཟེར་ན་ད་ལྟའི་ང་ཚོའི་གི་དམིགས་ཡུལ་དེ་ད་ད་ལྟ་ཟླ་བ་12པའི་ཚེས་10ཉིན་མོ་དེ་གཞི་རྒྱ་ཆེ་བའི་ལས་འགུལ་ཟེར་འདིའི་གོ་སྐབས་དེ་ཟིན་ནས་ད་ང་ཚོའི་ཨ་ནི་གོ་སྐབས་དེ་ཟིན་ནས་བོད་པའི་གི་ད་ལས་འགུལ་སྤེལ་ཡག་གི་གོ་སྐབས་དེ་རེད། དེ་ལ་གཞི་བཞག་ནས་ད་ང་རང་ཚོ་བྱང་ཨ་མི་རི་ཀ་མི་མང་ཚང་མ་ལོག་གི་ད་རང་དབང་ལུང་པ་ཅིག་བཞུགས་ཡོད་རེད། འགན་འདི་བཞེས་ནས་འགན་བཞེས་དགོས་ཀྱི་རེད། ང་རང་ཚོ་བོད་ལ་ཡོད་པའི་ད་བོད་མིའི་གི་མགྲིན་ཚབ་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་དེ་ངེད་གཉིས་ཅིག་ད་འཁྲུག་ཆ་དོད་པོ་ཅིག་བྱུང་། ད་ལྟ་སྤྱི་ཚོགས་ནང་ལ་བརྡབ་གསིག་མང་པོ་ཅིག་བྱུང་ཡོད་རེད་དེ། ད་དེ་ ཅིག་ག་ཞུ་རེད། བཀའ་ཤག་དང་ད་ལྟ་དོན་གཅོད་གཉིས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ལས་འགུལ་དེ་ཡི་ཐོག་ལ་འབྲེལ་བ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཡིན་ནའི་མི་ཚོ་དེའི་སེམས་འཚབ་བྱས་ནས་ད་ང་ཚོའི་ལས་འགུལ་དེ་ལས་དངོས་གནས་ཏོག་ཙམ་ཅིག་བརྡབ་གསིག་ཡོང་གི་འདུག་ཨ་ནི་ད་ག་རེ་ང་ཞུ་འདོད་བྱུང་སོང་ན། ད་ད་ལྟ་དྲ་རྒྱ་འདིའི་ཐོག་ནས་བརྒྱུད་རིམ་འདིའི་ཐོག་ནས་ད་མི་མང་ཚང་མ་ལ་ད་དམིགས་བསལ་བྱང་ཨ་མི་རི་ཀ་མི་མང་ཚོ་ལ་ཐུགས་སེམས་རྒྱ་ཆེན་པོ་ཅིག་བཞེས་ནས་ད་ང་རང་ཚོ་རང་དབང་ལུང་པ་ཡོད་པའི་ང་ཚོའི་གོ་སྐབས་འདི་ཟིན་ནས་ད་ལས་འགུལ་ད་ལྟའི་འདི་གོ་སྐབས་འདི་ལེན་ནས་ཅིག་བོད་དོན་གྱི་ཐོག་ལ་ད་ཅིག་ནུས་ཅིག་ཕ་གིར་འཛུལ་ཞུགས་གནང་ཡ་དེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པས་མ་ཚད་ཨ་ནི་འདིའི་ཐོག་ནས་ང་ཚོས་ནུས་ཤུགས་ཅིག་གནང་ཐུབ་ཡ་གི་ད་ལྟ་དམིགས་ཡུལ་ལྟེ་བ་འདི་ཟིན་བསྡད་ཡོད་རེད། དམིགས་ཡུལ་ག་རེ་ཟེར་ན་ད་ག་ཞུ་རེད། བོད་ལ་ཡོད་པའི་བོད་མི་ཚོ་ལ་ང་ཚོ་ཨ་ནི་ད་ལྟའི་ལས་འགུལ་འདིའི་མིང་དེ་ལ་ག་ཞུ་རེད། གདུང་སེམས་མཉམ་སྐྱེད། བོད་ལ་ཡོད་པའི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ལས་འགུལ་འདི་ཞུ་དུས་སྒང་ད་འདིའི་ཐོག་ནས་དམིགས་ཡུལ་འདི་བཞེས་ནས་གདུང་སེམས་མཉམ་སྐྱེད་ཐོག་ནས་ད་ད་རེས་དེ་བོད་པ་བོད་མི་ཚང་མ་ལོ་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་ང་ཚོ་ལས་འགུལ་དངོས་ཀྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ད་ད་ཐེངས་ཀྱི་ལས་འགུལ་འདི་ཡིན་ན་བོད་དོན་ཆེད་ཞི་བའི་ལས་འགུལ་ཆེན་མོ་ཟེར་ནས་ད་ཕྱི་ཟླ་12ཀྱི་ཚེས་10ཉིན་གྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་ཨ་མེ་རི་ཁའི་གྲོས་ཚོགས་ཨ་མེ་རི་ཁའི་ནིའུ་ཡོག་གི་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་ངོ་རྒོལ་བྱེད་འཆར་ཡོད་པ་རེད། ཚེ་དབང་རིག་འཛིན་ལགས། ཐོག་མར་ཅིག་བོད་དོན་ཞི་བའི་ལས་འགུལ་ཆེན་མོ་འདི་ག་འདྲ་བྱས་ནས་བྱུང་བ་རེད། འདི་ངོ་སྤྲོད་ཅིག་བྱོས་ར། ཐོག་མར་གྱི་ཀུན་སློང་དང་བསམ་བློ་དེ་ག་འདྲ་བྱས་ནས་འཁོར་བ་རེད། ལགས་རེད། ད་ད་ལྟ་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཟེར་ཡ་དེ་ཨ་ནི་ཟླ་ཉིན་ད་ལྟ་ཨ་རིའི་གྲོང་ཁྱེར་ག་རེ་ཟེར་དགོས་རེད། ཁོ་ལོ་ར་ཌོ་མ་གི་ད་ལྟ་མངའ་སྡེ་ཁོ་ལོ་ར་ཌོ་ནང་ལ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་སྐབས་ལ་ཡ་གྲོས་ཆོད་བཞག་པ་རེད། ཨ་ནི་གྲོས་ཆོད་བཞག་ཡ་དེ་ཡིན་པས་ནས་ཨ་ནི་ད་བཀའ་ཤག་གི་ངོས་ནས་ད་ལོ་ད་ལྟ་2017འདི་ལས་འགུལ་གྱི་ལོ་ཡིན་ཟེར་བྱས་གསལ་བསྒྲགས་གནང་གི་ཡོད་རེད། དེ་ཡིན་དུས་དེ་ལ་ཡ་འབྲེལ་བའི་ཐོག་ནས་ཨ་ནི་བྱང་ཨ་རི་ནང་ལོགས་ལ་ཡ་བྱང་ཨ་རི་ལ་ཡོད་པའི་ང་རང་ཚོའི་མི་མང་ཚོས་ཀྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་བྱས། བསམ་བློ་འདི་འདྲ་ཅིག་གི་ཐོག་ནས་ད་གང་བྱས་ཅིག་ག་རེ་ཟེར་དགོས་རེད། གཙོ་བོ་འདི་ད་འབྱུང་ཁུངས་འདི་ཟླ་ཉིན་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ལ་ཡ་གྲོས་ཆོད་བཞག་པ་ཅིག་ཆགས་བསྡད་ཡོད་རེད་ཅེས་བྱས་ཞུ་ཡ་གཅིག་རེད། འདི་གྲོས་ཆོད་འདི་བཞག་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་སྐབས་དེ་དུས་གྲོས་ཆོད་ནང་ལོགས་ལ་ཡ་ད་ཅི་གོང་དུ་ད་ལྟ་ངོ་སྤྲོད་ནང་ལོགས་ལ་ཡ་དཔལ་ལྡན་ལགས་གསུངས་པ་ནང་བཞིན་རེད། ད་ཅིག་སྤྱི་འཐུས་གཉིས་ཀྱིས་སྣེ་ཁྲིད་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ང་རང་ཚོ་བྱང་ཨ་རི་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གིས་ཨ་ནི་གོ་སྒྲིག་གནང་གི་ཡོད་རེད། འདི་སྒང་ལ་ཡ་ད་ལྟ་ཅིག་ང་རང་ཚོའི་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་ངོས་ནས་འདི་ལ་ཡ་ཅིག་མཐུན་འགྱུར་དང་རྒྱབ་སྐྱོར་བྱས་བྱས་དེ་འདྲས་ཅིག་བྱས་ང་ཚོ་ད་ལྟ་ཟླ་ཉིན་ནས་ང་ཚོ་ད་འགོ་བཙུགས་བཞག་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཉེ་ཆར་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཚོགས་པ་རེད། ཨ་ནི་སྐབས་དེ་དུས་ཨ་ནི་ག་རེ་ཟེར་དགོས་རེད། ཡང་ལས་འགུལ་འདི་དང་འབྲེལ་བའི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། གནད་དོན་མང་པོ་ཅིག་སྒང་ལ་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། གྲོས་བསྡུར་བྱས་བགྲོ་གླེང་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། གྲོས་ཆོད་ཁག་ཅིག་གཏན་འབེབས་བྱེད་ཡ་ཅིག་བྱུང་བསྡད་ཡོད་རེད། སོང་ཙང་ད་ད་ལྟ་དྲི་བ་ལ་ཡ་ལན་ཐད་ཀར་འདི་ལས་འགུལ་འདི་ག་འདྲས་བྱུང་བ་རེད་ཅེས་ཅིག་གསུངས་པའི་སྐབས་ལ་ཡ་འདི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་གྱི་གྲོས་ཆོད་ཅིག་ཆགས་བསྡད་ཡོད་རེད། འདི་ད་བྱང་ཨ་རི་ལ་ཡོད་པའི་ང་རང་ཚོ་བོད་མི་ཚང་མས་ཀྱི་ཡང་ལས་འགུལ་ཅིག་ཆགས་བསྡད་ཡོད་རེད་ཅེས་བྱས་ཞུ་ཡ་ཡིན། དྲི་བ་དེ་དང་འབྲེལ་བའི་ཐོག་ནས། ལགས་སོ། ཐུགས་རྗེ་ཆེ་གནང་། པད་མ་ལགས། ད་ལྟ་ཚེ་དབང་རིག་འཛིན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་འདི་ཡིན་ན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་གྲོས་ཆོད་བཞག་ནས་ལས་འགུལ་སྤེལ་ཡ་ཅིག་རེད། ད་རྩ་བའི་ཆ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལོ་འདི་ཡིན་ན་ཅིག་བོད་དོན་ལས་འགུལ་གྱི་ལོ་ལ་བརྩི་སྲུང་བྱེད་ཀྱི་ཡོད་རེད། དེ་ཡང་ཅིག་ཁྱེད་རང་ཚོ་གི་བྱང་ཨ་རི་གི་སྤྱི་འཐུས་གཉིས་ཀྱི་འགན་འཁུར་དགོས་ཡ་འདི་ག་འདྲ་བྱས་ནས་ཆགས་རེད། ད་ད་ལྟ་གོང་དུ་ངས་ཕྱག་སྦྲེལ་སྤྱི་འཐུས་ཀྱིས་ངོ་སྤྲོད་གནང་སོང་། གང་ཞུ་རེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ད་ལྟ་སྐབས་15འི་སྐབས་ལ་ཨ་ནི་གྲོས་འཆར་དེ་བཞག་པ་རེད། ཨ་ནི་འདིའི་སྐབས་དེ་ལ་ཨ་ནི་བྱང་ཨ་མི་རི་ཀ་སྤྱི་འཐུས་གཉིས་དེ་འདི་སྣེ་ཁྲིད་ཡག་གི་གྲོས་འཆར་དེའི་ནང་སླེབས་ཙང་ཨ་ནི་ང་གཉིས་གཉིས་ད་ལྟ་འདུག་ག་ཞུ་རེད། གྲ་སྒྲིག་ཞུ་མཁན་གྱི་འགོ་ཁྲིད་མཁན་དེ་ནང་འདུག་སླེབས་ཡོད་རེད། ལགས་སོ། ད་ད་ཐེངས་ཀྱི་ལས་འགུལ་དེ་ལ་མི་ག་ཚོད་ཅིག་ཞུགས་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། ད་ད་ལྟ་ང་ཚོའི་དམིགས་ཡུལ་ལ་ད་བོད་མི་གང་མང་མང་ཅིག་ཡིན་ནའི་ད་ལྟ་ང་ཚོའི་ཆོག་མཆན་ཞུས་པའི་སྐབས་ལ་ད་མི་འབོར་3000ཞིག་གི་ད་ཚད་ཅིག་ད་ད་ལྟ་རེ་བ་ཞུ་གི་ཡོད། ད་ད་ལྟ་གོ་ཡག་ལ་ད་ས་ཆ་ག་ས་གང་ནས་ཨ་ནི་ཕེབས་ཀྱི་ཡོད་པའི་གི་ད་ ད་ལྟ་མི་ནི་སོ་ཊ་ནས་མི་100་སྐོར་ལྷག་ཨ་ནི་ཝ་ཤིང་ཊོན་ཌི་སི། ཨ་ནི་ས་ཆ་ཁ་ཤུ་རེ་ས་ཁུལ་ད་ལྟ་ཉེ་མཚམས་ནས་ད་ནིའུ་ཡོག་ནི་ད་ཨ་ཅང་ཅག་ཡིན་པ་ཅིག་སྤྱིར་བཏང་ནིའུ་ཡོག་ལ་བོད་མི་10000་ཙམ་ཡོད་པའི་ཅིག་གྲངས་འབོར་ཅིག་འདུག་སྟེ། ད་དེ་ནས་ད་གང་མང་མང་ཅིག་ཕེབས་པ་ཡིན་ན་ད་ང་ཚོ་3000་ལས་ལྷག་ག་ད་དམིགས་ཡུལ་དེ་དེ་རྒྱག་གི་ཡོད། རེ་བ་དེ་ལ་ནི་ད་ས་གནས་ཉེ་འཁོར་གཅིག་པོ་མ་ཡིན་པ་ད་ང་ཚོ་ས་ཁུལ་ད་བོད་མི་ད་ཁ་ཤུ་རེ་བྱང་ཨ་རི་ཡོངས་ལ་ཁེ་ན་ཌ་ཚང་མ་ཁྱབ་བསྡད་ཡོད་རེད། ཚང་མས་ད་དེ་གང་མང་མང་ཅིག་ཕེབས་ཐུབ་ཡ་ག་དུས་ད་ད་ལྟ་བར་དུ་ཁ་ཤུ་རེ་འབོད་སྐུལ་ཞུས། ཨ་ནི་དྲིལ་བསྒྲགས་ཡག་པོ་ཡོང་གི་ཡོད་རེད། ད་ཁེ་ན་ཌ་ཊོ་རོན་ཊོ་ནས་དགའ་རབ་ཕེབས་ཀྱི་ཡོད་པའི་གོ་ཐོས་འདུག་དེ་སོང་ཙང་ད་ད་ལྟ་ཉུང་སར་3000་ཅིག་ད་ལྟ་ང་ཚོས་ད་ཚོད་དཔག་དེ་དེ་འདྲས་ཅིག་རྒྱག་གི་ཡོད། རེད་རེད། ད་ནིའུ་ཡོག་གི་གྲོང་ཁྱེར་ནང་ནས་ངོ་རྒོལ་བྱེད་དུས་སྒང་ལ་ད་ལྟ་པད་མ་ལགས་ཀྱིས་གསུངས་སོང་། དེ་ལ་ཅིག་ཆོག་མཆན་ཅིག་ཞུ་དགོས་པ་རེད། དེ་དུས་སྒང་ལ་ཚེ་དབང་རིག་འཛིན་ལགས། ད་ད་ལྟ་ལས་འགུལ་འདི་འདྲའི་ཆེན་པོ་ཅིག་སྤེལ་དགོས་དུས་སྒང་ལ་རྣམ་པ་ཚོ་ཚོགས་འདུ་ཚོགས་བྱས་ནས་འདི་སྐོར་ལ་ཕྱག་ལས་མང་པོ་ཅིག་གནང་ཡོད་ཀྱི་རེད། ཨ་ནི་ཅིག་ལས་འགུལ་འདི་གྲ་སྒྲིག་བྱེད་སྟངས་དེ་ག་འདྲས་ག་འདྲས་བྱས་ཡོད་རེད། ད་ལས་འགུལ་འདིའི་གྲ་སྒྲིག་ད་ལྟ་ད་ཅིག་ང་རང་ཚོ་ད་ལྟ་ཟླ་ཉིན་གྲོས་ཆོད་བཞག་པའི་རྗེས་ལ་ཡ་དེ་ནས་ང་རང་ཚོ་ད་ལྟ་ད་གྲོས་ཆོད་ནང་ལོགས་ལ་ཡ་ཁ་གསལ་བོ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་སྤྱི་འཐུས་གཉིས་ཀྱིས་སྣེ་ཁྲིད་ཡ་དང་། ཨ་ནི་དེ་ནས་ད་ལྟ་གོ་སྒྲིག་ཚོགས་ཆུང་གྲོས་ཆོད་ནང་ལོགས་ལ་ཡ་གཏན་འབེབས་བྱས་བཞག་པ་ཅིག་ཡོད་རེད། སོང་ཙང་འདི་ནང་ལོགས་ལ་ཡ་ད་ང་རང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ད་ག་ནང་བཞིན་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། ཨ་ནི་དེ་ནས་ག་རེ་ཟེར་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། སི་ཨེ་ཊལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟེར་བྱས། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལྔ་དང་འདི་སྒང་ལ་ཡ་ད་ལྟ་ཨ་ནི་ང་རང་ཚོ་ད་ལྟ་སྤྱི་འཐུས་གཉིས་བྱས། དེ་ནས་དོན་ཁང་ནས་ངོས་ད་ལྟ་ལས་བྱེད་གཅིག་ང་ཚོ་ད་ལྟ་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ཡ་ཕེབས་བྱས། ད་གང་བྱས་ང་ཚོའི་ངོས་ནས་ད་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ཡ་ཨ་ནི་གཟའ་ཉི་མ་ང་རང་ཚོ་ད་ཅིག་འཆར་ཅན་འདྲ་བོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཁ་པར་གྱི་བརྒྱུད་ནས་ང་རང་ཚོ་ཚོགས་འདུ་ཚོགས་བྱས་དེ་འདྲས་ཀྱི་ད་ང་ཚོ་ཐོག་མར་འགོ་བཙུགས་སྟངས་དེ་དེ་འདྲས་ཅིག་བྱས་བྱས་ང་ཚོ་ཕྱིན་པ་རེད། ཨ་ནི་ཉེ་བའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བདུན་ཕྲག་གཅིག་ལྷག་གི་སྔོན་ལ་ཡ་ཉི་མ་གཉིས་རིང་ག་ལ་ཡ་ད་ལྟ་ང་རང་ཚོ་གོ་སྒྲིག་ཚོགས་ཆུང་འདི་གའི་འདི་ཆ་ཚང་ཨ་ནི་ཕར་ནིའུ་ཡོག་ལ་ཡ་ཆེད་མངགས་ཕྱིན་བྱས། ཨ་ནི་ཕ་གི་ལ་ཡ་ཕྱིན་པའི་ཐོག་ནས་ཕ་གིའི་ས་གནས་ལ་ཡ་ད་ལྟ་ང་རང་ཚོའི་གི་ད་ལས་འགུལ་སྤེལ་ས་གི་ས་ཆ་དེ་ཚོ་གི་གནས་བབ་ག་འདྲ་ཡོད་མེད་འདི་གའི་འདི་ཆ་ཚང་ཞིབ་འཇུག་བྱས་ཡ་མ་ཟད། ཨ་ནི་ལྷག་པར་དུ་ང་ཚོའི་ངོས་ནས་ད་ལྟ་ལས་འགུལ་འདི་འགོ་ཚུགས་བྱས། ཨ་ནི་ག་རེ་ཟེར་དགོས་རེད། སྐད་འབོད་བྱས་བྱས་ང་ཚོ་ཕྱིན་པའི་གི་ལམ་ཁ་དེ་ཚོ་ཡིན་པས་ནས་ག་འདྲ་རེ་བྱུང་གི་ཡོད་མེད་འདི་བརྒྱུད་ལམ་ད་ག་རང་སྒང་ལ་ཡ་ཅིག་ལྟ་འགྲོ་ཡ་རེད། འདི་དང་མཉམ་དུ་ལ་ཡ་ཨ་ནི་ཕ་གི་ད་ལྟ་རྒྱ་ནག་གི་གཞུང་ཚབ་ཡོད་ས་དེ་བ་ལ་ཡ་ཨ་ནི་ཅིག་ད་གང་བྱས་ལས་འགུལ་སྤེལ་སའི་གི་གནས་བབ་དེ་ཚོ་ང་ཚོ་ས་ཆའི་གནས་བབ་དེ་ཚོ་ག་འདྲ་ཆགས་ས་རེད། དེ་གའི་འདི་ཆ་ཚང་ང་ཚོ་ཞིབ་འཇུག་བྱས་པ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཉི་མ་གཉིས་རིང་ག་ལ་ཡ་ད་ལྟ་ནིའུ་ཡོག་ལ་ཡ་ང་རང་ཚོའི་ངོས་ནས་ད་གཙོ་བོ་གོ་སྒྲིག་ཚོགས་ཆུང་གི་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་ད་ཅིག་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་མང་པོ་ཅིག་ཡོད་རེད། འདི་གའི་འདི་ང་རང་ཚོ་ཆ་ཚང་བང་ཅིག་བསྒྲིགས། འདི་གའི་འདི་ཆ་ཚང་ཅིག་ཚར་བའི་ལ་ཡ་ད་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་གཟའ་ཉི་མ་ལ་ཡ་དེ་སྔ་གཟའ་ཉི་མ་ལ་ཡ་ད་ལྟ་ཕ་གི་ནིའུ་ཡོག་ལ་ཡ་རྟེན་གཞི་བྱས་པའི་ང་རང་ཚོ་ག་རེ་ཟེར་དགོས་རེད། ད་ཚོགས་པ་སྐྱིད་སྡུག་མང་པོ་ཅིག་ཡོད་རེད། སོང་ཙང་ཁོང་རྣམ་པ་ཚོ་ཆེད་མངགས་གདན་འདྲེན་ཞུས་བྱས་ཚོགས་པ་སྐྱིད་སྡུག་ཁོང་རྣམ་པ་ཚོ་ལ་ཡ་ཨ་ནི་དེ་རིང་གི་ལས་འགུལ་འདི་ག་རེ་ཟེར་དགོས་རེད། ནིའུ་ཡོག་ས་གནས་ལ་ཡ་སྤེལ་གྱི་ཡོད་པ་སོང་ཙང་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་རེད། ཨ་ནི་དེ་ལ་ཡ་ང་རང་ཚོ་ད་ཅིག་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་དགོས་ཀྱི་ཡོད་རེད། སོང་ཙང་ཕ་གིའི་ས་གནས་ས་ཐོག་ལ་ཡ་ཨ་ནི་ཚོགས་པ་སྐྱིད་སྡུག་ད་ལྟ་ཚོགས་པ་གཙོ་བོ་དྲུག་དང་དེ་མིན་གྱི་ད་སྐྱིད་སྡུག་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་གདན་འདྲེན་ཞུས་ནས་ཁོང་རྣམ་པ་ཚོ་ལ་ཡ་ལས་བགོས་བརྒྱབ་བྱས་ཨ་ནི་ཅིག་ཚོགས་པ་བྱེ་བྲག་པ་གི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ལ་ཡ་ཅིག་མཐུན་འགྱུར་སྦྱར་ཡ་ག་རེ་ག་རེ་ཡོད་མེད་དེ་གའི་འདི་ཆ་ཚང་ང་ཚོའི་ངོས་ནས་ཆ་བགོས་བྱས་བྱས་དེ་འདྲས་ཅིག་ང་ཚོ་ད་ལྟ་གྲ་སྒྲིག་བྱས་པ་རེད། ཨ་ནི་ད་འདི་དང་མཉམ་དུ་ལ་ཡ་ད་ད་ལྟ་ལས་འགུལ་འདི་ནང་ལོགས་ལ་ཡ་ང་ཚོའི་ངོས་ནས་ད་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་གནད་ཡོད་མི་སྣ་ད་ལྟ་ང་ཚོ་ཁ་ཤས་ཅིག་ང་ཚོ་ད་ལྟ་གྲ་སྒྲིག་བྱས་བྱས་དེ་འདྲས་བྱས་བྱས་ད་གང་བྱས་སྤྱི་ཡོངས་ནས་ད་ལས་འགུལ་གྱི་གྲ་སྒྲིག་འདི་ད་ལྟ་དེ་འདྲས་འདྲ་བོ་ཞིག་འགྲོ་བསྡད་ཡོད་ཞེས་ཞུ་ཡ་ཡིན། ལགས་སོ། པད་མ་ལགས། ད་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ལས་འགུལ་དེ་ལ་ཁྱེད་རང་གིས་ད་གིན་གསུངས་སོང་། ད་ཆོག་མཆན་ཅིག་ཞུ་དགོས་པ་རེད། ཡང་ཁྱེད་རང་གིས་ད་གི་ལས་འགུལ་འདིའི་གི་གོ་སྒྲིག་གི་ནང་ནས་ལས་ཀ་བརྒྱུད་རིམ་དེ་ངོ་སྤྲོད་ཅིག་བྱོས་ར། ཡང་གཙོ་བོ་དེ་ཡིན་ན་ད་ཡང་ཅིག་ལས་འགུལ་སྤེལ་ས་དེ་ད་གིན་ཡིན་ན་ངས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་གཅིག་པོ་ཅིག་ལབ་པ་ཡིན་བསམ་སོང་། ཚེ་དབང་རིག་འཛིན་ལགས་ཀྱིས་གསུངས་ན་རྒྱ་མིའི་གཞུང་ཚབ་སྐོར་ར་ཅིག་གསུངས་བསྡད་ཀྱི་འདུག་ལགས་ལགས། ད་འདིའི་ཐོག་ལ་རོབ་ཙམ་ཅིག་མ་ཞུས་གོང་དུ་ཞུས་ཏེ་ལྡབ་སྐྱོར་མེད་པ་བྱས། ད་གང་ཅིག་ང་ཚོའི་ལས་འགུལ་འདི་ད་ཨ་རིའི་གྲོང་ཁྱེར་ད་ནིའུ་ཡོག་ཕ་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་ཕ་གིའི་ གོ་སྒྲིག་ཞུ་གི་ཡོད་རེད། དེའི་གི་ད་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པས་གི་ད་མཐུན་འགྱུར་ཤུགས་ཆེ་ཤོས་དེ་གནང་གི་ཡོད་རེད། ག་ཞུ་རེད། ད་ལྟ་དང་བླངས་ཐོག་ནས་ཨ་ནི་འདི་མཉམ་དུ་ལ་ད་ཚོགས་པ་སྐྱིད་སྡུག་26ལྷག་གི་གོ་སྒྲིག་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ད་ལྟ་ག་ཞུ་རེད། སློབ་ཕྲུག་ད་ལྟ་SFTདང་ཨ་ནི་ད་ལྟ་ཝ་ཤིང་ཊོན་DC་ནས་ཨ་ནི་ICTབཅས་ད་ཚོགས་པ་མང་པོ་ཅིག་དེ་མཉམ་ཞུགས་གནང་ནས་མཐུན་འགྱུར་ཐོག་ལ་ད་ང་ཚོ་ད་ནི་ལས་འགུལ་དེ་ད་ག་ཞུ་རེད། ཅིག་བོད་དོན་ཚང་མ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ད་ད་རེས་དེའི་ནང་ལ་མཉམ་ཞུགས་གནང་ནས་ད་ང་ཚོ་ཅིག་འགྲོ་གི་ཡོད། ད་ད་ལྟ་དེ་ང་ཚོའི་གི་ལས་འགུལ་དེ་སྤེལ་སའི་གི་དེ་ད་ཅིག་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་ཟླ་བ་12པའི་ཚེས་10འི་ཉིན་མོ་དེ་ད་དམིགས་སུ་བཀར་ལ་གཏན་འབེབས་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་གལ་གནད་གཉིས་ཐོག་ནས་ཨ་ནི་འདིའི་ཉིན་མོ་དེ་ཨ་ནི་ཟླ་བ་12པའི་ཚེས་10འི་ཉིན་མོ་དེ་ང་རང་ཚོའི་བླ་ན་མེད་པའི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཨ་ནི་ཉིན་མོ་གཅིག་དང་། ཨ་ནི་དེའི་རྒྱལ་བ་རིན་པོ་ཆེ་གི་ད་ག་ཞུ་རེད། ང་ཚོ་བོད་མིའི་གི་བཀའ་དྲིན་རྗེས་དྲན་ཞུ་ཡག་ཨ་ནི་གོ་སྐབས་གཅིག་གཉིས་པ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ད་ང་རང་ཚོའི་ག་ཞུ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་བཅས་འདི་ཉིན་མོ་དེ་ཆགས་བསྡད་རུང་འདི་གཉིས་ལ་ཨ་ནི་གལ་ཆེན་པོ་བརྩིས་ནས་ཏ་རིག་འདི་གཏན་འབེབས་བྱས། ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དེ་ལ་ད་ང་ཚོའི་གི་ད་ལྟ་མཛད་སྒོ་ལྟེ་བ་དེ་ཨ་ནི་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དེ། འདི་ཉིན་མོ་དེ་ལ་ད་ག་ཞུ་རེད། ལས་ཁུངས་སྒོ་བརྒྱབ་ཡོད་རེད་དེ། ཡིན་ནའི་གཏན་འབེབས་ཞུ་དགོས་པའི་རྒྱུ་མཚན་ལྟེ་བ་དེ་གནད་འགག་ཆེན་པོ་ཅིག་གང་ཡིན་ཟེར་ན། ང་རང་ཚོའི་སྲིད་འཛིན་ཌོ་ནལ་ཊམ་གྱི་ལས་ཁུངས་དེ་དེའི་ཁ་སྤྲོད་དེ་སོང་ཙང་ང་ཚོས་ཁོ་རང་ལ་ད་ཅིག་ཕ་གིར་བརྡ་འཕྲོད་ཡག་གི་ད་ཅིག་གོ་སྐབས་བྱས་རེ་གི་ཡོད་རེད། འདིའི་མཛད་སྒོ་དེ་ཞོགས་ཀས་ཕྱག་ཚོད་9པ་ནས་དབུ་བཙུགས་ནས་ད་དང་པོ་དེ་གཏམ་བཤད་གནང་མཁན་ནང་ད་མི་ང་རང་ཚོའི་གྲོས་ཚོགས་ག་ཞུ་རེད། སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་ཨ་ནི་གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་ཨ་ནི་མི་མ་ཧཱ་ཏ་མ་གྷན་དྷི་གི་ད་གྷི་རེན་སན་ད་སྲས་ཀྱི་སྲས་ཀྱི་ད་པྲོ་ཕེ་སར་རཱཇ་མོ་ཧན་བཀའ་སློབ་གནང་མཁན་དེ་འདྲས་བྱས་ནས་བང་སྒྲིག་འདི་གྲུབ་པ་དང་ཨ་ནི་ང་ཚོའི་གི་ག་ཞུ་རེད། གོམ་བགྲོད་ཞི་བའི་གོམ་བགྲོད་དེ་དེ་ནས་འགོ་བཙུགས་ནས་ད་ཕལ་ཆེར་མལ་ལེ་7-8ཅིག་ཆགས་ཀྱི་ཡོད་པ་འདྲ། ཕ་གི་རྒྱ་མིའི་གཞུང་ཚབ་བར་དུ་གོམ་བགྲོད་དེ་སྐབས་དེ་ལ་ཨ་ནི་ག་ཞུ་རེད། ང་རང་ཚོའི་ཨ་ནི་དགེ་འདུན་པ་ཚོའི་ཨ་ནི་ག་ཞུ་རེད། ཆོས་ཕྱོགས་ཐོག་ནས་གནས་བཤད་ཡ་དང་རྒྱལ་བ་རིན་པོ་ཆེའི་སྐུ་པར་ཨ་ནི་སྤུ་གུ་ཆུང་ཆུང་གི་ད་དེ་ཅིག་ཞི་བའི་གི་གཞས་སྣ་བྱས། དེ་ནས་མར་གོམ་བགྲོད་ཀྱི་མལ་ལེ་1དང་ཕྱེད་ཀའི་གི་མཚམས་ལ་ཨ་ནི་སྐུ་ཕྱག་ཕུལ་ཡ། སྐུ་ཕྱག་ཕུལ་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་ང་ཚོ་ད་རྒྱ་གར་བཙན་བྱོལ་ནང་ད་ལོ་60སླེབས་ཚར་བ་རེད། ལོ་60གི་དེའི་གི་ད་སྐུ་ཕྱག་གོམ་བགྲོད་མཚམས་དྲུག་ཅིག་ཐེངས་མ་དྲུག་ཅིག་ཕུལ་ཡག་གི་ད་མལ་ལེ་རེ་རེ་གི་བར་དེ་ཨ་ནི་ལོ་60གི་དེ་ལ་དམིགས་ཡུལ་བཞག་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་དབུ་ཁྲིད་ནས་སྐུ་ངལ་བསྐྱོན་པའི་ད་ག་ཞུ་རེད། དེའི་བཀའ་དྲིན་རྗེས་དྲན་བྱས། ང་རང་ཚོ་བླ་ན་མེད་པ་འདི་འདྲས་ཅིག་ད་སྐུ་ངལ་བསྐྱོན་པའི་ད་ང་ཚོ་བཙན་བྱོལ་ནང་འདུག་ད་ཚོ་བསྡད་ཡོད་རེད་དེ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་རྒྱལ་སྤྱིའི་སྡིངས་ཆའི་སྐུ་ངལ་གྱིས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ང་རང་ཚོ་ལ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། ད་དེ་གས་དེ་ཚང་མ་ལོག་གི་ད་ཅིག་བཀའ་དྲིན་རྗེས་དྲན་ཚོགས་ལ་ཨ་ནི་སྐུ་ཕྱག་ཕུལ་ཡག་གི་དམིགས་ཡུལ་དེ་བྱས། དེ་ནས་དེའི་གཞུག་གུ་རྒྱ་མིའི་གཞུང་ཚབ་ལ་སླེབས་དུས་སྒང་ལ་ཨ་ནི་དམིགས་བསལ་གྱི་ད་ཕ་གིའི་གཏམ་བཤད་གནང་མཁན་རྒྱ་མིའི་གི་ག་ཞུ་རེད། ད་ངས་ཁོ་རང་མཚན་དེ་དྲན་གྱི་མི་འདུག་ཁྲིན་ཀོན་ཁྲིན་ཟེར་ཡ་དེ་རེད། ད་ལྟ་རྒྱ་མིའི་མང་གཙོ་དོན་གཉེར་བ་མིག་ལོང་བ་ཡིན་པ་དེ་རེད། ལགས་རེད། དེ་བྱས་གཉིས་པ་དེ་ང་རང་ཚོའི་ཆབ་སྲིད་ཀྱི་བཙོན་པ་ཨ་ནི་ངག་དབང་བསམ་གྲུབ་ལགས་ཁོ་རང་གཉིས་ཀྱིས་གཏམ་བཤད་གནང་ཡ་བྱས། འདི་འདྲས་ཨ་ནི་ཅིག་སྐད་འབོད་ད་ཅིག་ཞི་བའི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ང་ཚོས་ཅིག་སྐད་འབོད་ད་ཚང་མ་ལོ་འདི་འདྲས་གོ་སྒྲིག་ཞུས་ཡོད། དེ་ནི་ལས་འགུལ་འདི་ཅིག་ཚང་མ་ལོ་ག་ཚོད་རེད། འགྲོ་བ་མིའི་ཐོབ་ཐང་དང་འཚེ་མེད་ཞི་བའི་གི་ཐོག་ནས་ཨ་ནི་ཆེ་འདི་འདྲས་གྲ་སྒྲིག་ཞུ་གི་ཡོད་གསུངས་པ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་ད་ལྟ་གི་ལས་འགུལ་འདི་ཡིན་ན་བོད་རྩ་དོན་གྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་ཞི་བའི་ལས་འགུལ་ཆེན་མོ་རེད། ད་དེ་ལ་ཅིག་སྐུ་ཚབ་དོན་གཅོད་གནས་དབྱུང་བཏང་བ་འདིའི་སྒང་ནས་ན་སྤྱི་ཚོགས་ནས་འདྲ་མི་འདྲ་བྱས་ལས་ཁ་ཤས་ཅིག་ལས་འགུལ་ལ་འགྲོ་གི་མིན་ཟེར་ཡ་གི་དེ་འདྲའི་གི་གནས་སྟངས་ར་ཡོང་གི་འདུག་ཡིན་པ་ཡིན་ན་ད་ལྟའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་རྣམ་པ་ཚོ་གི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་ངོ་རྒོལ་ལ་ཞུགས་དགོས་པ་རེད་ཟེར་ནས་འབོད་སྐུལ་བྱེད་ཡ་གི་བརྙན་ཐུང་ཅིག་སྤྱི་ཚོགས་ནང་འགྲེམས་སྤེལ་བྱས་ཡོད་གི། ང་ཚོ་འདི་ཅིག་གཟིགས་རོགས་ཞུ། ད་རིང་2017་ཕྱི་ཟླ་11་གི་ཚེས་10་ཉིན་མོ་དེ་ཨ་ནི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དེ་གས་ཀྱིས་དེ་ནིའུ་ཡོག་འཛོམས་གནང་བ་རེད། ཨ་ནི་ཚེས་11་དང་12་ཉིན་གཉིས་རིང་ལ་ཡ་ཨ་ནི་བྱང་ཨ་མི་རི་ཀའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་མིང་ཐོག་ནས་ཨ་ནི་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་རྣམ་པ་གཉིས། ད་ལྷོ་བྱང་ཨ་མི་རི་ཀའི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱི་ཐུགས་འགན་བཞེས། དེའི་ནང་ལ་ཡ་ད་གོ་སྒྲིག་ཚོགས་ཆུང་དེའི་ནང་ལ་ཡ་ད་དེ་སྔ་ཞུས་པ་ནང་བཞིན་བྱས་རྗེས་ཨ་ནི་བྱང་ཨ་མི་རི་ཀའི་ནང་ལ་ཡ་བོད་རིགས་འདུས་སྡོད་ས་གནས་ཆེ་ཁག་ལྔ་གི་ཨ་ནི་ཚོགས་གཙོ་རྣམ་པ། ད་ནིའུ་ཡོག་ནིའུ་ཇར་སི། མི་ནི་སོ་ཊ། ཊོ་རོན་ཊོ། ཨ་ནི་བེ་ཨེ་རི་ཡ་དང་སི་ཨེ་ཊལ་འདུག་བྱས་རྗེས་ཐུགས་འགན་བཞེས་བྱས་ཨ་ནི་འདི་གོ་སྒྲིག་གནང་གི་ཡོད་རེད། ཨ་ནི་དེ་སྔའི་ཁྱབ་བསྒྲགས་ཞུས་པ་ནང་བཞིན་བྱས་རྗེས་ལས་འགུལ་འདིའི་ཆེད་དུ་དོན་གཅོད་ལས་ཁུངས་ནས་ཨ་ནི་མཐུན་འགྱུར་ག་རེ་ཞུ་དགོས་ཡོད་ནའི་དངོས་སུ་ཐོན་མ་དགོས་པ་བྱས་རྗེས་མཐུན་འགྱུར་ཞུ་ཡ་དེ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདིའི་ལས་འགུལ་འདི་ད་ལྟ་བར་དུ་ང་ཚོ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ་ང་ཚོ་ཐུན་མོང་གི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་བྱས་བྱས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་གཞི་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གཅིག་ནས་2017་ལོ་འདི་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་ལས་འགུལ་གྱི་ལོ་ཞིག་ནས་གསལ་བསྒྲགས་གནང་ཡོད་རེད། ཕྱོགས་གཞན་པ་ཅིག་ནས་བྱས་པ་ཡིན་ན་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་དྲག་པོའི་ལས་གཞི་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་བོད་པའི་གི་འཐབ་རྩོད་ཀྱི་ངོ་བོ་འདི་ཨ་ནི་དྲང་པོའི་འཐབ་རྩོད་ཡིན་པ། འཚེ་མེད་ཞི་བའི་གི་འཐབ་རྩོད་ཡིན་པ། ཅིག་མིའི་ཆེ་མཐོང་དོན་དག་ཡིན་པ། འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཡིན་པ། ཨ་ནི་དཀའ་རྙོག་འཛམ་བུ་གླིང་འདི་ནང་དཀའ་རྙོག་ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་ཨ་ནི་ཞི་འགྲིག་བྱས་རྗེས་ཞི་མོལ་བྱས་རྗེས་ཐག་གཅོད་དགོས་པའི་གནས་སྟངས་དེ་འདྲའི་ཅིག་གཞི་རྩ་བཞག་པའི་ཐོག་ནས་ཨ་ནི་བྱེད་ཀྱི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་བཀའ་སློབ་གནང་བ་ནང་བཞིན་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གནས་སྟངས་མཐོ་དམའ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད་དེ། ཁོ་ཁྱད་པར་ཡོད་མ་རེད། ཁོ་དུས་ཚོད་དུས་ཚོད་དེ་འདྲ་ཡོང་བསྡད་ཀྱི་རེད་དེ། ཡིན་ནའི་དེ་འདྲའི་གི་རྐྱེན་པས་ཀྱི་ཡང་ང་ཚོ་ལས་འགུལ་སྤེལ་ཡ་ལ་ཡ་དོ་ཕོག་དེ་འདྲ་ཕྱིན་པ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ད་རིང་ལས་འགུལ་འདིའི་ནང་ལ་ཡ་ཨ་ནི་བྱང་ཨ་མི་རི་ཀའི་གི་ད་གཙོ་བོ་ནིའུ་ཡོག་ནིའུ་ཇར་སི་དང་ཨ་ནི་དེའི་གི་གཡས་གཡོན་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་ཚང་མ་ལོ་ད་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་མི་མང་དེ་ཉིན་མོ་དེ་འཛོམས་བྱས་ཨ་ནི་མཉམ་ཞུགས་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་ད་ལྟ་ང་དོན་གཅོད་ཀྱི་ད་ལས་འགན་མ་འཁྱུར་གྱི་གོང་ལ་ཡ་ཨ་ནི་མི་མང་ཚང་མ་ལོ་ལ་ཡ་འབོད་སྐུལ་ཞུ་ཡ་དེ་དེ་ཡིན། དེ་ང་ཚོ་གང་ཟག་གི་གནས་ཚུལ་དང་དེ་འདྲའི་མ་བརྩིས་པ་བྱས་རྩ་དོན་དེ་གལ་ཆེན་པོ་བརྩིས་བྱས་ཨ་ནི་དེ་ནང་ཚང་མ་ལོ་མཉམ་ཞུགས་གནང་རོགས་གནང་ཞེས་ནས་སླར་ཡང་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ། ད་ལྟ་སྐུ་ཚབ་དོན་གཅོད་ཀྱིས་གསུངས་པ་ཡིན་ན། ད་བོད་རྩ་དོན་གྱི་ཆེད་དུ་མི་ཚང་མ་ད་ཐེངས་ཀྱི་ཞི་བའི་ལས་འགུལ་འདིའི་ནང་ཞུགས་དགོས་པ་ཟེར་འབོད་སྐུལ་ཤུགས་ཆེན་པོ་བྱས་སོང་། ཨ་ནི་དེ་རྗེས་དེ་སྒང་ལ་ད་ཅིག་ཡང་ཅིག་སྤྱི་ཚོགས་ནང་ནས་ག་རེ་ཟེར་དགོས་རེད། གནས་ཚུལ་འདྲ་མི་འདྲ་ཅིག་ཡོང་གི་འདུག་ཁྱེད་རང་གིས་དེ་ལ་ཅིག་སེམས་ཁྲལ་འདྲ་དེ་འདྲ་བྱེད་ཀྱི་ཡོད་ན་ཡང་། ད་སྤྱི་བཏང་ནས་ད་ལྟ་གནས་ཚུལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་གནས་ཚུལ་དང་ཅིག་ག་རེ་ཟེར་དགོས་རེད། གླེང་སློང་ཡོད་བསྡད་པ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ཡིན་པས་ནི་ད་ང་རང་ཚོ་ཚང་མ་ད་ངས་ད་ཅི་ཐོག་མར་ཞུས་པ་ནང་བཞིན་རེད། དེ་རིང་ང་ཚོ་ལས་འགུལ་འདི་བོད་དོན་གདུང་སེམས་མཉམ་སྐྱེད་ཞེས་བྱའི་ལས་འགུལ་ཆགས་བསྡད་ཡོད་རེད། ལས་འགུལ་འདི་སྤེལ་དགོས་ཡ་དེ་རྒྱུ་མཚན་ཡིན་པས་ནི་བོད་ནང་གི་ཛ་དྲག་གནས་སྟངས་འདི་སྲུང་སྐྱོབ་ཆེད་དུ་ལ་ཡ་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། སོང་ཙང་ཨ་ནི་བོད་མི་རྩམ་ཟན་ཅིག་ཡིན་པའི་ཆ་ནས་ཨ་ནི་ད་ལྟ་བྱང་ཨ་རི་ནང་ལོགས་ལ་ཡ་ག་པར་ཡོད་པས་ནི། ལས་འགུལ་འདི་ནང་ལོགས་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་མཉམ་ཞུགས་གནང་དགོས་ཡ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟའི་གི་གནས་སྟངས་འདི་དང་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་འབྲེལ་བ་བཏགས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་འགུལ་འདི་ལ་ཡ་འབྲེལ་བ་བཏགས་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཨ་ནི་ལས་འགུལ་འདི་ཨ་ནི་བོད་མི་ས་ཡ་དྲུག་གི་རྩ་དོན་ཆེད་དུ་ཆགས་བསྡད་ཡོད་རེད། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི། བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་ནང་ལ་ཡ་མཉམ་ཞུགས་བྱེད་ཡ་དེ་ཨ་ནི་ཚང་མས་ཀྱི་ག་རེ་ཟེར་དགོས་རེད། ད་རྩ་ཆེའི་གི་འགན་ཆགས་བསྡད་ཡོད་རེད། སོང་ཙང་ང་ཚོ་རེ་བ་ཞུ་ཡ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་རིང་ལས་འགུལ་འདི་ནང་ལོགས་ལ་ཡ་བྱང་ཨ་རི་ལ་ཡོད་པའི་བོད་མི་ཡོངས་རྫོགས་ཀྱི་ངོས་ནས་ད་གང་བྱས་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཨ་ནི་མཉམ་ཞུགས་དང་རྒྱབ་སྐྱོར་གནང་ཡ་གི་ང་ཚོས་ཀྱི་ཡིད་ཆེས་དང་རེ་བ་ཞུ་གི་ཡོད་ལ། ཨ་ནི་འདི་ཡང་ཨ་ནི་ད་ནམ་རྒྱུན་དུ་ནས་ངས་ཞུ་བསྡད་ཀྱི་ཡོད། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོའི་རྩ་དོན་ལ་ཡ་འགན་འཁྱེར་བ་ཡིན་ན། ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཙོ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སོ་སོའི་གི་ཅིག་ག་རེ་ཟེར་དགོས་རེད། རྩ་དོན་གྱི་ཐོག་ལ་ཡ་ལས་ཀ་བྱས་ཏེ་ང་ཚོ་ཚང་མ་ལ་ཡ་འགན་ཡོད་རེད། ཨ་ནི་ང་ཚོ་ད་ད་ལྟ་ཞུས་པ་ནང་བཞིན་གྱི་ཨ་ནི་མི་མང་ནང་ལོགས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་རིང་གི་ལས་འགུལ་འདི་ལ་ཡ་ཨ་ནི་བོད་མི་སྟོང་ཕྲག་མང་པོ་ཅིག་གིས་ལས་འགུལ་འདི་ནང་ལ་ཡ་མཉམ་ཞུགས་གནང་བྱས། ཨ་ནི་བོད་ནང་ལོགས་ལ་ཡོད་པའི་ང་རང་ཚོ་བོད་མི་ཚོ་ལ་ཡ་ ཨ་ནི་ཁ་ཞེ་གཉིས་མེད་ཀྱི་གདུང་སེམས་མཉམ་སྐྱེད་ཀྱི་བརྡ་ལན་ཅིག་གསལ་པོ་བཏང་ཐུབ་ཡ་དང་། ལྷག་པར་དུ་རྒྱ་ནག་གཞུང་ལ་ཡ་ཨ་ནི་བོད་ནང་ལ་ཡ་ཁོ་རང་ཚོའི་ངོས་ནས་ད་ལྟ་ད་ཅིག་གདུག་རྩུབ་དྲག་གནོན་དམར་གསོད་བྱས་དེ་ལ་ཡ་ཨ་ནི་ང་ཚོའི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་གྱི་རྣམ་པ་སྟོན་ཡ་རེད། ད་ག་ནང་བཞིན་གྱི་རྒྱལ་སྤྱི་ལ་ཡ་ང་ཚོའི་ངོས་ནས་ལས་འགུལ་འདི་གི་བརྒྱུད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་དོན་གྱི་བོད་པའི་གི་གནད་དོན་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོའི་ངོས་ནས་རྩ་བ་ཉིད་ནས་བརླག་བཅུག་གི་མེད་པ་དང་། ཨ་ནི་ཇི་སྲིད་ཀྱི་རྒྱ་ནག་གཞུང་གི་ངོས་ནས་ང་ཚོ་བོད་པའི་གི་གནད་དོན་འདི་ཅིག་ག་རེ་ཟེར་དགོས་རེད། གཙང་མ་མ་བཟོས་བར་དུ་ལ་ཡ་ཨ་ནི་བོད་པ་འཛམ་བུ་གླིང་ག་པར་ཡོད་པ་ཡིན་ནའི་ནམ་ཡང་མགོ་སྒུར་གྱི་མེད་ཟེར་བྱས་ང་ཚོ་བརྡ་ལན་བཏང་ཡ་གི་ཅིག་ག་རེ་ཟེར་དགོས་རེད། ལས་འགུལ་ཅིག་ཆགས་བསྡད་ཡོད་ཟེར་བྱས་ཞུ་ཡ་ཡིན། ལགས་སོ། པད་མ་ལགས་ད་ད་ལྟ་གི། ཨ་ནི་དཔལ་ལྡན་ལགས་ཐུགས་རྗེ་ཆེ་གནང་། ད་ང་དགོངས་པ་ཞུ་གི་ཡིན། ལགས་སོ། ཚེ་དབང་ལགས་ཐུགས་རྗེ་ཆེ་གནང་། ལགས་སོ། རྣམ་པ་གཉིས་མུ་མཐུད་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་། པད་མ་ལགས་ད་ད་ལྟ་གི་ཞི་བའི་ལས་འགུལ་ཆེན་མོ་འདི་ནིའུ་ཡོག་ནས་ད་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་གྱི་ཡོད་རེད། ལས་འགུལ་འདི་ལ་ཅིག་རེ་བ་དང་གྲུབ་འབྲས་ག་འདྲས་ཅིག་ཐོབ་ན་ཁྱེད་ཚོ་རེ་བ་བྱེད་ཀྱི་ཡོད། ད་རེ་བ་འདི་རེད། དང་པོ་དེ་ནི་རྒྱ་མི་ལ་བརྡ་ལན་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡ་ཅིག་ད་ང་རང་ཚོའི་བོད་མི་ཚོས་ཀྱི་ག་དུས་ཡིན་ནའི་ནམ་ཡང་ད་བོད་པའི་རྩ་དོན་ཐོག་ལ་དེ་མ་དཀའ་རྙོག་དེ་མ་སེལ་བར་དུ་ཨ་ནི་ང་ཚོས་ཀྱི་མུ་མཐུད་ནས་ལས་འགུལ་དེ་སྤེལ་གྱི་ཡིན། ད་ང་ཚོའི་འཐབ་རྩོད་དེ་ད་ང་རང་ཚོའི་ལས་འགན་ཆགས་ཡོད་རེད། དེ་མ་གཞི་བསྡད་ཡོད་མ་རེད། དེ་བྱས་ཨ་ནི་གཉིས་པ་དེ་ད་མི་ཁོ་རང་ཚོའི་རྒྱ་མི་ད་འགོ་ཁྲིད་གསར་པ་ཕེབས་ཡོད་རེད། ད་ཁོ་རང་གིས་ག་དུས་ཡིན་ན་ག་རེ་གསུང་གི་ཡོད་ཟེར་ན་རྒྱ་མི་ད་ལུང་པ་དེ་བས་ཅིག་ཞི་བདེ་དང་ཅིག་ཚགས་ཚུད་པོ་དང་ཅིག་ཞེ་པོ་ཅིག་བཀའ་གནང་པ་ནང་བཞིན་གྱི་ད་བོད་པ་ལས་ད་ཁོ་རང་ཚོའི་ང་ཚོ་ད་བཙན་དབང་ཐོག་ནས་རྒྱ་མི་རྒྱལ་ཁོངས་བཞག་གནང་ཙང་ད་དེ་ལས་ཐུགས་སྣང་གནང་དགོས་ཡ་གི་འགན་གནང་དགོས་ཡ་གི་བརྡ་ལན་ཅིག་འཕྲོད་པ་བྱས། ད་ང་རང་ཚོའི་ག་ཞུ་རེད། རྒྱལ་སྤྱིའི་ད་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་ཕ་གི་ལས་ད་ང་ཚོའི་བོད་མི་ཚོ་མཉམ་འབྲེལ་རྒྱལ་ཚོགས་ཕྱི་ལོགས་དེ་ལ་སྐད་འབོད་བྱེད་ཀྱི་ཡོད་རེད། དེའི་གའི་ཕ་གིའི་བརྡ་ལན་ཅིག་འཕྲོད་ཐུབ་པ་ཅིག་གང་ཡིན་ཟེར་ན་བོད་མིའི་གི་ད་ལྟ་ད་འགྲོ་བ་མིའི་ཐོབ་ཐང་དེ་ནི་ད་ལྟའི་ད་བོད་ལ་དངོས་གནས་ཐབས་སྐྱོ་པོ་ཅིག་དང་བོད་མི་ཚོ་རྒྱ་མིའི་གདུག་རྩུབ་འོག་ལ་ཆོས་དང་རང་དབང་གཅིག་ཀྱང་མེད་པའི་ཐོག་ལ་མི་ཚེ་སྐྱེལ་བསྡད་ཡོད་རེད། དེ་ལས་ཁོང་ཚོས་ཀྱི་ཐུགས་སྣང་གནང་ཡ་ཅིག་དང་བོད་པའི་གི་ད་འཐབ་རྩོད་ཀྱི་ཐོག་ལ་ད་ད་ལྟ་གལ་ཆེ་ཤོས་དེ་བོད་རྒྱ་འབྲེལ་མོལ་དེ་ཆགས་བསྡད་ཡོད་རེད། དེ་ལས་ཐུགས་སྣང་ཅིག་གནང་ཡ་ད་རྒྱ་མི་ལ་ད་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་ད་འཛམ་བུ་གླིང་གི་ད་ག་ཞུ་རེད། རྒྱལ་སྤྱིའི་མི་མང་དང་གཞུང་གིས་ཅིག་རྒྱ་མི་ལ་གནོན་ཤུགས་ཅིག་གནང་ཡ་གི་དེ་ཅིག་ག་ཞུ་རེད། དེ་འདྲའི་ཅིག་ནུས་པ་དམིགས་བསལ་གྱི་བོད་ལ་ཡོད་པའི་གཞིས་ལུས་བོད་མི་ཚོ་ལ་ཨ་ནི་རྣམ་པ་ཚོ་ག་ཞུ་རེད། ལགས་གོ་གི་འདུག་གས། མ་ཆགས་པའི་ཐོག་ནས་ལའང་ང་ཚོས་རྒྱ་གར་ཡོད་པའི་བོད་མི་ཚོས་ཧུར་ཐག་འབད་ཐག་ཞུ་གི་ཡོད། དེ་ནི། ལགས་སོ་པད་མ་ལགས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་རིང་ལེ་ཚན་འདི་ཡིན་མཚམས་འཇོག་དགོས་བྱུང་སོང་། ཨ་ནི་ང་ཚོ་བརྙན་འཕྲིན་གཟིགས་མཁན་རྣམ་པ་ཡིན་ན་ར། འདི་སྤྱི་ཟླ་12ཀྱི་ཚེས་10ཉིན་ཁེ་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ད་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ཀ་གཙོས་པའི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་མཉམ་འབྲེལ་གྱི་ཐོག་ནས་ལས་འགུལ་ཆེན་མོ་ཞིག་སྤེལ་གྱི་ཡོད་པ་རེད། ཨ་ནི་དེ་རིང་འདིའི་སྐོར་ལ་ལས་འགུལ་དེ་གོ་སྒྲིག་བྱེད་མཁན་ད་བྱང་ཨ་རིའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་དང་ད་ག་ནང་བཞིན་གྱི་ཚེ་དབང་རིག་འཛིན་རྣམ་པ་གཉིས་ཀྱིས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཆེ། ད་བོད་པའི་དངོས་གནས་བོད་ལ་ཡོད་པའི་བོད་མི་ཚོའི་རེ་བ་བསྐྱོན་པ་ནང་བཞིན་གྱི་ང་ཚོའི་ལས་འགུལ་དུས་ཐོག་ནས་ཧུར་ཐག་འབད་ཐག་ཞུ་གི་ཡོད། དེ་གཅིག་ཁོ་རང་ཚོའི་སྙན་ལ་འཁྱོངས་ན་དངོས་གནས་སེམས་ལ་ཁྱད་པར་ལ་འོང་། ཨོ་དེ་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ་གོ་སྐབས་གནང་བ་དེ། ཐུགས་རྗེ་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།